ཚང་མས་ཅིག་ག་སོག་རེད། བོད་མི་ཙམ་མ་ཡིན་པ་འཛམ་བུ་གླིང་ཡོངས་རྫོགས་ནས་ཅིག་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་འདི་ད་ཚང་མས་ཕ་གི་ཅིག་ཡོངས་སུ་གྲགས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཆོས་མེད་མཁན་ཚོའི་ནང་ལ་ཡིན་ནའི་ཅིག་ངས་ཅིག་ཚན་རིག་གི་ཐོག་ནས་འབྲེལ་བ་ག་རེ་ཡོད་པ་ཡིན་དུས་ཙང་ནས་ཅིག་ཆོས་མེད་མཁན་མི་དེ་འདྲ་ཚན་རིག་པ་དེ་འདྲས་ཀྱིས་ཅིག་ང་ལ་དོ་སྣང་རུ་ཤུགས་ཆེན་པོ་ཅིག་ཡོད་རེད། བྱས་ཙང་ད་རྒྱལ་བའི་ཡང་སྲིད་ཀྱི་སྐོར་ཁོ་སྔ་ཕྱི་མ་གཏོགས་ཁོ་ད་གནས་ཚུལ་འདི་ཡོང་ཡག་ཞིག་ཡིན་པ་ཡིན་དུས་ཙང་ནས། བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་གི་ཚོགས་འདུར་གོ་བསྡུར་དང་འབྲེལ། གཞིས་བྱེས་བོད་མིས་མཚོན། བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཀུན་དང་། བོད་དང་བོད་མིའི་འབྲེལ་ཆགས་འཇིག་རྟེན་སྐྱེ་འགྲོ་ཡོངས་ལ་བསྡོ་བའི་ངོས་ཀྱི་བསྒྲགས་གཏམ་གྱི་ནང་། འབྱུང་འགྱུར་ཏཱ་ལའི་བླ་མའི་སྐྱེ་ཕྲེང་རྒྱུན་མཐུད་དགོས་མིན་དད་ལྡན་མང་ཚོགས་ཀྱིས་ཐག་གཅོད་དགོས་པའི་གསལ་བསྒྲགས་1969ཙམ་ནས་བྱས་ཟིན་ཚུལ་དང་། ངོས་དང་རྗེ་དགེ་འདུན་གྲུབ་ཀྱི་དགུང་གྲངས། ངོས་རང་རྗེ་དགེ་འདུན་གྲུབ་ཀྱི་དགུང་གྲངས་ཙམ་དུ་སོན་སྐབས། ཆོས་བརྒྱུད་བླ་ཆེན་ཁག་དང་བོད་མིས་མཚོན། འབྲེལ་ཡོད་དད་ལྡན་མང་ཚོགས་ལ་གོ་བསྡུར་གྱིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་ཐག་གཅོད་བྱེད་འཆར་ཡིན། ཞེས་གསལ་བ་ལྟར། བར་སྐབས་འདི་ནས་དད་ལྡན་མང་ཚོགས་ལ་དམིགས་བསལ་གོ་བསྡུར་བྱ་རྒྱུ་མ་བྱུང་རུང་། འདས་པའི་ལོ་ངོ་14རིང་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་འཐུས་ཚོགས་དང་དམིགས་བསལ་ཚོགས་ཆེན། འཛིན་སྐྱོང་དང་གཞུང་འཛིན་མིན་པའི་ཚོགས་པ་ཁག་ཧི་མ་ལ་ཡའི་རི་རྒྱུད་ཆེན་པོ་ཧོར་དང་རུ་སུའི་ཁོངས་ཀྱི་ནང་པའི་ཡུལ་དགོན། རྒྱ་ནག་སྐམ་ས་སོགས་ཀྱི་རྒྱ་རིགས་དང་ཨེ་ཤ་ཡའི་ནང་པའི་རྒྱལ་ཁབ་ཁག་གི་དད་ལྡན་མི་མང་བཅས་ནས། དང་བླངས་ཀྱིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པའི་སྔོན་བརྗོད་རྒྱུ་མཚན་དང་སྦྲགས་ཏེ་ཡིག་ཐོག་ནས་ཞུ་སྐུལ་ནན་པོ་བྱུང་བ་དང་། ལྷག་པར་གཞིས་ལུས་བོད་མི་སྤྱི་སྒེར་མང་པོས་ཐབས་ལམ་སྣ་ཚོགས་བརྒྱུད་དེ། ཡིག་ངག་གཉིས་ཐོག་ནས་དེ་རེ་སྐུལ་སྔ་རྗེས་འབྱོར་བ་ལྟར། རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་འབྲེལ་ཡོད་མང་ཚོགས་ཀྱི་མངོན་འདོད་བཅོས་མིན་གྱི་ལམ་ནས་ཐག་གཅོད་བྱས་པར་ངོས་འཛིན་གྱིས་དེ་དོན་ཡོང་བའི་མོས་མཐུན་བྱེད། གང་ལྟར་བླ་མའི་ག་ཚོད་ད་ཡང་སྲིད་ཟེར་དེ་ཅིག་རྗེས་འཇུག་གི་མི་སློབ་མ་ཚོས་སྤྱི་མོས་ཀྱི་ཐོག་ནས་ད་དེ་ཡང་སྲིད་ཅིག་དགོས་ཀྱི་འདུག་ཟེར་ནས་ཐག་བཅད་ཡོང་ན་དེ་ད་གས་ཐག་ཆོད་ཆོད་པ་རེད་པ་ད། ཨེ་ནི། རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་བྱེད་ཕྱོགས་ཐད་བསྒྲགས་གཏམ་སྔོན་མའི་ནང་གསལ་བཞིན། ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོང་ཚོས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་། ལུས་དང་གྲིབ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་སྐབས་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་ཐག་གཅོད་ངོས་འཛིན་མངའ་གསོལ་ཞིག་ཡོང་རྒྱུ་ལས་གཞན་སུས་ཀྱང་ཐེ་བྱུས་མི་ཆོག་པའི་གནས་བབ་ལ་འགྱུར་བ་གང་ཡང་མེད་པ་བཅས་ཀྱི་ཀུན་གྱིས་ དགོས་མེད་པ་ག་ཚོད་རེད། འགྱུར་བ་གང་ཡང་མེད་པ་བཅས། ཀུན་གྱིས་ཡིད་འཇགས་ཀྱིས་བླ་མ་རྡ་རམ་ས་ལ། རྡ་རམ་ས་ལ་ནས་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས་བོད་རྒྱལ་ལོ་2152 རབ་བྱུང་17པའི་ཤིང་སྦྲུལ་ཟླ་བ་3པའི་ཚེས་26། ཕྱི་ལོ་2025 ཟླ་བ་5པའི་ཚེས་21ལ་བགྱིས་པ་དགེ་བར་གྱུར་ཅིག།